གི་མེད། ཨོ་ཁེ། ཏོག་ཙམ་ཀློག་ཐུབ་ཡོད། མགྱོགས་པོ་ཀློག་ཐུབ་མེད་སོང་ར། ཨོ་ཁེ། Preeti, how about you? ཁྱེད་རང་ག་འདྲ་འདུག Yeah. What do you mean, Miss? Sorry. Oh, so I'm asking, འདི་ནང་ལ་ཡ, we're going to talk about Tibetan animals, words for Tibetan animals and Tibetan color. Will that be too basic for you, or that's a question? I'm trying to gauge what level do we have here in participants. འགྲིག་གི་རེད། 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 ཨོ་ཁེ། བྱ་འདུ་ཤེས་གོ། ཨོ་ཁེ། Preeti and Tenam ཨ་ནི་རྒན་ལགས་དེ་ཞུ། ང་ཚོ་གི་དེབ་དེ་དང་པོ་ཀློག་ར། དེབ་ཐུང་ཐུང་ཞིག་ཞུ་མ་རེད། མཉམ་དུ་ཀློག་ཨ་ནི་དེ་ནས་དེ་དེབ་དེ་མ་ཚར་བསམ་དེ་ཚར་བའི་རྗེས་དེབ་གཞན་པ་ཞིག་བདམས་ན་འགྲིག་གི་རེད་བ། Okay, let's do that. ཨ་ནི་དེབ་དེ་ད་ལྟ་ཁྱེད་རང་ཚོ་གིས་མཁྱེན་གྱི་ཡོད་ན་ཁམས་སུ་དེབ་དེ་གལ་སྲིད་ཁྱེད་རང་ཚོ་རྗེས་མ་ང་ཚོ་སློབ་ཚར་བའི་རྗེས་ལ་གལ་སྲིད་ཌའུན་ལོཌ་བྱེད་ཡས་ཡིན་མིན་ན། ད་ཕབ་ལེན་བྱེད་ལ་བོད་པའི་ཚིག་ནང་ཕབ་ལེན་བྱེད་ཡས་ཡིན་མིན་ན། ཝེབ་སའིཊ་དེ་ཁ་བྱང་TALI, TALI Tibet.org། ཨ་ནི་TALI ཟེར་ན་ཡིན་གྱི་Tibetan Arts and Literature Initiative.org ཞེས་དེ་གི་ཝེབ་སའིཊ་དེ་ནས་ཁྱེད་རང་ཚོ་ཕབ་ལེན་བྱས་ཡོད་རེད་ར། དེབ་དེ་ད་མང་པོ་གཙོ་བོ་ཁྲིད་གནང་མཁན་རྒན་བསྟན་འཛིན་ནོར་བུ་ལགས་དང་རྒན་ལགས་ཁོ་རང་གི་ཨ་ནི་བཟའ་ཟླ་དེ་ནི་ཁོ་ལོམ་པི་ཡ་ཉི་མ་སློབ་སྟོན་གནང་དུས་རྒན་ལགས་ཁོ་རང་ཚོ་གིས་འདུག་སེ་ཁྲིད་གནང་བ་རེད། ཨོ་ཁེ། ད་དེབ་འདི་ནང་ལ་ང་ཚོ་མཉམ་དུ་ཀློག་དུས་ག་ནས་ང་ཚོ་འདི་གསར་པ་ཞིག་འདུག་བསྟན་འཛིན་དབང་མོ་ལགས་བཀྲ་ཤིས་བདེ་ལེགས། ཧེ་ལོ། བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། དགོངས་དག་ངེད་ཀྱི་ལེ་ཊི་ཏོ་ཆིའུ་ལེ་ས། ཨོ་ཁྱེད་ནང་མ་རེད། ཁྱེད་ནང་མ་རེད། ངེད་ཀྱི་ད་རེས་ང་ཚོ་མི་གསར་པ་ཞིག་འདུག་ཁམས་ཅིག་ཞུ་ཨ། མི་གསར་པ་ཞིག་འདུག་ཨོ་ཁེ། ད་རེས་བསྟན་འཛིན་དབང་མོ་ལགས་ད་ངས་ཁོང་ཚོ་ཡ་ད་ལྟ་ཞུས་འདི་དང་པོ་ང་ཚོ་དེབ་ཀློག་ཡས་འདི་བོད་པའི་གི་སེམས་ཅན་དང་ཨ་ནི་སྲོག་ཆགས་དང་ཁ་དོག་སྒང་ཀློག་ཡས་རེད། ཨ་ནི་འདི་ལེ་ཚན་གཉིས་པ་དེ་ནི་དེ་ཞིག་སྒྲུང་ཅིག་ཀློག་ཡས་འདུག་ཞེས་ཡིན། ཨ་ནི། ཨ་ལ་ལ། ལའོ། ད་འདི་ནང་ལ་ཡ་དེབ་འདི་གི་ཐོག་ནས་དེབ་ཀྱི་མིང་འདི་ལ་ཡ་ལུག་རྫི་ཆུང་ཆུང་ཟེར་ར། ལུག་རྫི་ཆུང་ཆུང་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ་ཞེས་དེབ་དེ་རེད། ཨིན་ཇི་ནང་ལ་ཡ་Little Shepherd, Little Shepherd, What Are You Doing? དེབ་ཀྱི་མིང་འདི་བྱས། དེབ་དེ་ཨ་ནི་བྲིས་གནང་ཡས་དང་རྩོམ་གནང་ཡས་འདི་སྣང་སེང་བསྟན་འཛིན་ནོར་བུ་དང་ཚེ་རིང་ཆོས་སྒྲོན་ནས་བརྩམས། བསོད་ནམས་དོན་གྲུབ་ཀྱིས་རི་མོ་བྲིས་ཞེས་ཨ་ནི་རྒན་ལགས་ཁོ་རང་ཚོས་བརྩམས་གནང་བ་ཞིག་རེད། ཨོ་ཁེ། ད་ང་འདི་མ་འདུག་ཀློག་པའི་འགོ་བཙུགས་ཡིན། ལུག་རྫི་ཆུང་ཆུང་། ལུག་རྫི་ཆུང་ཆུང་། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། སྣང་སེང་བསྟན་འཛིན་ནོར་བུ་དང་ཚེ་རིང་ཆོས་སྒྲོན་ནས་བརྩམས། བསོད་ནམས་དོན་གྲུབ་ཀྱིས་རི་མོ་བྲིས། སྤྱི་ལོ་2008ལོ། གཡག་ནག་པོ། གཡག་ནག་པོ། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་གངས་རི་བརྒལ་གྱི་ཡོད། གངས་རི་མཐོན་པོ་བརྒལ་གྱི་ཡོད། འདི་ང་ཚོའི་བོད་ཡིག་ཡིག་གཟུགས་དབུ་མེད་དེ་རེད། གཡག་ནག་པོ། གཡག་ནག་པོ། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་གངས་རི་བརྒལ་གྱི་ཡོད། གངས་རི་མཐོན་པོ་བརྒལ་གྱི་ཡོད། གཙོད་སེར་པོ། གཙོད་སེར་པོ། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་རུ་གྲལ་སྒྲིག་གི་ཡོད། ང་རུ་གྲལ་སྒྲིག་གི་ཡོད། གཙོད་སེར་པོ། གཙོད་སེར་པོ། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་རུ་གྲལ་སྒྲིག་གི་ཡོད། ང་རུ་གྲལ་སྒྲིག་གི་ཡོད། རྐྱང་རྫ་ཏོག་རྐྱང་རྫ་ཏོག་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་རྒྱུག་ཤར་གློད་ཀྱི་ཡོད། ང་མགྱོགས་པོ་རྒྱུག་ཤར་གློད་ཀྱི་ཡོད། རྐྱང་རྫ་ཏོག་རྐྱང་རྫ་ཏོག་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་རྒྱུག་ཤར་གློད་ཀྱི་ཡོད། རྒྱུག་ཤར་མགྱོགས་པོ་གློད་ཀྱི་ཡོད། རྣ་བ་སྔོན་པོ། རྣ་བ་སྔོན་པོ། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་བྲག་རི་ལ་འཛེག་གི་ཡོད། བྲག་རི་གཟར་པོ་འཛེག་གི་ཡོད། Tenzin Gochala, excuse me. Yes, Preeti. May I invite, may my friend join this class? Absolutely. ཡིན་ད་ཡིན། ཡིན་ད་ཡིན། But she said that just now she joined, it's not in the same class with me. ཚེ་གཅིག་པ་མ་རེད། དེ་ཞུ་བ་ངས་ད་ལྟ་མཐོང་སོང་། Let me invite her. སྐར་མ་གཅིག་ཞུ་བ། ཁོ་རང་གི་པད་མ་གསལ་སྒྲོན་རེད། ཁོ་རང་མིང་ག་རེ། ཁོ་རང་མཚན་ག་རེ། Linda, Dwi Lindawati. Wait, wait. This one. ངས་འདི་ནང་ལ་ཡ་དེ་ནས་པད་མ་གསལ་སྒྲོན་ཞེས་མཐོང་གི་འདུག་ཨ་ནི་དེ་ནས་རུམ་གཞན་པ་ནང་ལ་ཡ་སློབ་ཕྲུག་གཞན་པ་དེ་གས་འདུག་ཨ་ནི་ཁྱེད་རང་གྲོགས་པོའི་མཚན་ག་རེ་གསུངས་ན་མིང་ག་རེ་ལབ་ན་ཨ་ནི་ངས་འཛིན་གྲྭ་དེ་ནང་ཚུར་བླུག་ཐུབ་རོགས། Yeah, རེད་རེད། She said that she's joining now. Okay, ལགས་སོ། ཇོ་གོ་ཆ་ལགས, while you're reading also, could you move the cursor where you're reading? ཨོ་ཡིན་ཡིན་ད་ཡིན་ཡིན་ད་ཡིན། ཐུགས་རྗེ་ཆེ། འོད་ལྡན་ད་ལྟ་ཁོ་རང་ལིན་ཌ་ཝ་ཏི་ཞེས་འཛུལ་གྱི་འདི་འཛིན་གྲྭ་དེ་ནང་འཛུལ་ཡིན་ས་ནི་ཁོ་རང་ བླུགས་ཤིང་འགྲིག་རེད་ཁྱེད་རང་ཤེས་ན། ལགས་སོ། ངས་འདི་ད་འདི་བྱེད། ཨོ་ཁེ། ཐུགས་རྗེ་གནང་། ད་ལྟ་འདི་ཁྱེད་རང་ཚོས་དོ་སྣང་བྱུང་ཡོད་ཀྱི་རེད། ང་ཚོ་འདི་ཀློག་དུས་སྒང་ནས་སེམས་ཅན་གྱི་རི་མོ་འདི་དེ་སྟོན་ཡ་དང་ཨ་ནི་ཁ་དོག་ཚོན་ཁྲ་ཁ་དོག་འདི་ཚོན་ཁྲ་ཞིག་འདུག་ཨ། འདི་གི་ཀློག་ཡ་འདི་གཙོ་བོ་ད་ག་རང་རེད། དེ་གི་ད་ཡུན་བརྟན་གྱིས་ལབ་པ་ནང་བཞིན་རྣ་བ་སྔོན་པོ། རྣ་བ་སྔོན་པོ། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་བྲག་རི་ལ་འཛེག་གི་ཡོད། བྲག་རི་གཟར་པོར་འཛེག་གི་ཡོད་ཟེར། རྣ་བ་སྔོན་པོ། རྣ་བ་སྔོན་པོ། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་བྲག་རི་ལ་འཛེག་གི་ཡོད། བྲག་རི་གཟར་པོར་འཛེག་གི་ཡོད། ནེ་ཙོ་ལྗང་གུ། ནེ་ཙོ་ལྗང་གུ། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་ནམ་མཁའ་ལ་འཕུར་གྱི་ཡོད། ནམ་མཁའ་རྒྱ་ཆེན་པོ་ལ་འཕུར་གྱི་ཡོད། ནེ་ཙོ་ལྗང་གུ། ནེ་ཙོ་ལྗང་གུ། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་ནམ་མཁའ་ལ་འཕུར་གྱི་ཡོད། ནམ་མཁའ་རྒྱ་ཆེན་པོ་ལ་འཕུར་གྱི་ཡོད། ས་གཟིག་ཐལ་མདོག་ས་གཟིག་ཐལ་མདོག་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་མཇུག་མ་ངོམ་གྱི་ཡོད། མཇུག་མ་སྦོམ་པོ་ངོམ་གྱི་ཡོད། ས་གཟིག་ཐལ་མདོག་ས་གཟིག་ཐལ་མདོག་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་མཇུག་མ་ངོམ་གྱི་ཡོད། མཇུག་མ་སྦོམ་པོ་ངོམ་གྱི་ཡོད། རྟ་དམར་པོ། རྟ་དམར་པོ། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་དོ་པོ་འཁུར་གྱི་ཡོད། དོ་པོ་ལྗིད་པོ་འཁུར་གྱི་ཡོད། རྟ་དམར་པོ། རྟ་དམར་པོ། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་དོ་པོ་འཁུར་གྱི་ཡོད། དོ་པོ་ལྗིད་པོ་འཁུར་གྱི་ཡོད། སྤྲེལ་ལིའུ་ཧང་། སྤྲེལ་ལི་ཧང་། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་ཤིང་ཏོག་འཐོག་གི་ཡོད། ཤིང་ཏོག་སོས་པ་འཐོག་གི་ཡོད། སྤྲེལ་ལིའུ་ཧང་། སྤྲེལ་ལིའུ་ཧང་། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་ཤིང་ཏོག་འཐོག་གི་ཡོད། ཤིང་ཏོག་སོས་པ་འཐོག་གི་ཡོད། ཕྱེ་མ་ལེབ་ཟིང་སྐྱ། ཕྱེ་མ་ལེབ་ཟིང་སྐྱ། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་མེ་ཏོག་གི་སྟེང་ལ་བབས་ཀྱི་ཡོད། མེ་ཏོག་མཛེས་པོའི་སྟེང་ལ་བབས་ཀྱི་ཡོད། ཕྱེ་མ་ལེབ་ཟིང་སྐྱ། ཕྱེ་མ་ལེབ་ཟིང་སྐྱ། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་མེ་ཏོག་གི་སྟེང་ལ་བབས་ཀྱི་ཡོད། མེ་ཏོག་མཛེས་པོའི་སྟེང་ལ་བབས་ཀྱི་ཡོད། རྡོ་ཁྱི་མུ་མེན། རྡོ་ཁྱི་མུ་མེན། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་འབྲོག་ས་སྲུང་གི་ཡོད། འབྲོག་པ་བཟང་པོའི་འབྲོག་ས་སྲུང་གི་ཡོད། རྡོ་ཁྱི་མུ་མེན། རྡོ་ཁྱི་མུ་མེན། ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་འབྲོག་ས་སྲུང་གི་ཡོད། འབྲོག་པ་བཟང་པོའི་འབྲོག་ས་སྲུང་གི་ཡོད། དོམ་ཁྲ་དཀར་ནག་དོམ་ཁྲ་དཀར་ནག་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་སྨྱུག་མ་ཟ་གི་ཡོད། སྨྱུག་མ་མཉེན་པོ་ཟ་གི་ཡོད། དོམ་ཁྲ་དཀར་ནག་དོམ་ཁྲ་དཀར་ནག་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་སྨྱུག་མ་ཟ་གི་ཡོད། སྨྱུག་མ་མཉེན་པོ་ཟ་གི་ཡོད། འབྲོང་སྨུག་ནག་འབྲོང་སྨུག་ནག་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་རྭ་ཅོ་བརྡར་གྱི་ཡོད། རྭ་ཅོ་རྣོན་པོ་བརྡར་གྱི་ཡོད། འབྲོང་སྨུག་ནག་འབྲོང་སྨུག་ནག་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་རྭ་ཅོ་བརྡར་གྱི་ཡོད། རྭ་ཅོ་རྣོན་པོ་བརྡར་གྱི་ཡོད། ཁྲུང་ཁྲུང་སྐེ་ནག་ཁྲུང་ཁྲུང་སྐེ་ནག་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ། ང་གླུ་གཞས་གཏོང་གི་ཡོད། གླུ་གཞས་སྙན་པོ་གཏོང་གི་ཡོད། ང་ནས་བོད་ཡིག་ཡི་གེ་དེ་ཡིན་དུས་ད་ག་བལྟས་པ་དང་ནས་ཁོས་ཅིག་ངོས་འཛིན་ཐུབ་ཡག་ཅིག་བྱེད་ཀྱི་དེ་གཅིག་རེད། ད་འདི་ང་ད་ལྟ་སྡེ་ཚན་དང་པོ་དེ་ངོ་སྤྲོད་ཞུ་ཡག་ཡིན། ངོ་སྤྲོད་ཅིག་ཞུས་པ་དེ་སྡེ་ཚན་དང་པོ་དེ་བྱས། ད་སྡེ་ཚན་གཉིས་པ་དེའི་ནང་ལ་ཡང་ང་ག་རེ་ཞུ་འདོད་བྱུང་ཟེར་ན། ད་བོད་ཡིག་གི་ད་སྤྱིའི་ངོ་སྤྲོད་དེ་མཁྱེན་པ་རེད། ད་བོད་ཡིག་གི་གྲུབ་ཆ་དེ་ག་འདྲས། ད་ཡིན་ནའི་བོད་ཡིག་གི་བརྗོད་པ་ཚིག་གྲུབ་དེ། ད་ང་ཚོ་དེ་རིང་ང་ཚོ་ཅིག་ཀློག་ཡག་ཀློག་ཡག་ཟེར་དུས་གཙོ་བོ་དེ་ཚིག་གྲུབ་ཀློག་དགོས་ན་དགོས་པ། ད་ཚིག་གྲུབ་དེ་ལ་ཚིག་གྲུབ་ཐུང་ཐུང་ཡོད་རེད། ཚིག་གྲུབ་རིང་པོ་ཡོད་རེད། ད་ཡང་ཅིག་གི་དེ་ཡིན་དུས་བྱས་ཙང་གཙོ་བོ་ང་ཚོ་ཀློག་ན་ཡང་དེ་ཚིག་གྲུབ་ཡིན་དུས། ཨ་ནི་གཉིས་པ་དེ་ག་རེ་ཅིག་ཐུགས་ལ་ཡང་ག་རེ་སྒོམ་དགོས་ཀྱི་ཡོད་རེད་ཟེར་ན། ངེས་པར་དུ་ག་རེ་ཟེར་ན་བོད་ཡིག་གི་བརྗོད་པ་ཚིག་གྲུབ་ཀྱི་གྲུབ་ཆ་དེ་ག་རེ་ཡོད་རེད། གྲུབ་ཆ། ད་བྱས་ཙང་བོད་ཡིག་གི་ག་རེ་ཟེར་ན་ཅིག་གི་གྲུབ་ཆ་གཙོ་བོ་དེ་ད་བོད་ཡིག་གི་ཚིག་གྲུབ་ཅིག་ཡིན་པའི་ཞུ་གོ། ད་དེ་ང་ཚོ་ཅིག་གི་ག་རེ་ཡོད་རེད། དེ་གསུམ་གྱིས་གྲུབ་བསྡད་ཡོད་རེད། ང་ཚོ་བོད་ཡིག་ད་ཁྱེད་རང་བོད་ཡིག་རིང་ཐུང་ག་འདྲ་ཅིག་གི་ག་རེ་ཟེར། བོད་ཡིག་བོད་ཀྱི་སྐད་ཡིག་དེ་ཚིག་གྲུབ་ཅིག་བཟོས་པའི་སྐབས་ལ་ཡ། ད་ཨིན་ཇིའི་ནང་ལོགས་བཤད་ན་sentence structure ཟེར་བ། བྱས་ཙང་དེ་བཟོས་གནང་པའི་སྐབས་ལ་ཡ། དེ་ཡ་ཚིག་གྲུབ་ཅིག་བཟོས་པ་ལ་ཡ་ག་རེ་ཟེར་ན། ཐོག་མར་གྱི་གྲུབ་ཆ་དེ་མིང་ཚིག་དང་ཚབ་ཚིག་ཡོད་རེད། དེ་ནས་ཕྲད་དང་ཚིག་ཕྲད་ཡོད་རེད། དེ་ནས་བྱ་ཚིག་བྱས། དེ་གའི་གསུམ་པོ་དེ་ད་ མེད་དུ་མི་རུང་ཆགས་བསྡད་པ་དེ་གས་གསུམ་ཨ་ནི་བེད་སྤྱོད་བྱས་བྱས་ད་དེ་གས་མང་ཉུང་ཡོད་རེད། ཅིག་ཉུང་ང་ཡོད་རེད། མང་ང་ཡོད་རེད། ཚིག་གྲུབ་ཅིག་ནང་ལོགས་དེ་གས་ཀྱི་ད་ཡིན་ན་ཡང་དེ་གས་གསུམ་དེ་ངེས་པར་དུ་ཚང་དགོས། དེ་གས་ཚང་ནི་གཞི་ནས་ང་ཚོ་བོད་ཡིག་ནང་ལོགས་ཀྱི་ཨ་ནི་ཚིག་གྲུབ་ཟེར་ཡག་གི་ག་རེ་ཟེར་ན་ཁོ་ཐ་སྙད་དེ་ཨ་ནི་གཞི་ནས་མར་ཅིག་ཁོ་དོན་སྟོན་ཐུབ་ཀྱི་ཡོད་རེད། དེ་དང་དེ་ཡིན་དུས་བྱས་ཙང་སྒྲུབ་བྱེད་དེ་ཨ་ནི་ག་རེ་ཟེར་ན་ངེས་པར་དུ་བོད་ཡིག་ཚིག་གྲུབ་ཁྱེད་རང་ཚོ་བོད་ཡིག་དེ་མ་ཀློག་སྔོན་ལ་ཡང་ཨོ་བོད་ཡིག་ནང་ལོགས་ལ་མིང་ཚིག་དང་ཚབ་ཚིག་ཕྲད་དང་ཚིག་ཕྲད་བྱ་ཚིག་བྱས་དེ་གས་གསུམ་ཡོད་ཨ་བསམ་པ་ར་ཅིག་ག་རེ་ཟེར་ན་ཨ་ནི་དེ་འདྲ་ལ་ཡང་ཐུགས་ལ་ཡང་ཅིག་བཞག་དགོས་པ་རེད། ད་དེའི་ནང་ལོགས་ནས་ཨ་ནི་ཡང་ཅིག་ཐ་སྙད་དེ་ཚོའི་གྲས་དེ་ཚོ་ད་དཔེར་ན་དེའི་ནང་ལ་ཡང་ཐ་སྙད་ཁག་ཅིག་ད་ངས་ད་ལྟ་དེ་ཅིག་ང་ད་ལྟ་ཅིག་ད་འདས་པའི་ལོ་15་དེ་རིང་ལ་ཡང་ཀོ་ལོམ་པི་ཡ་སློབ་གྲྭ་ཆེན་མོའི་ནང་ལོགས་ལ་ད་ཅིག་བོད་པ་མ་ཡིན་པའི་ཨ་ནི་ཅིག་གི་ནུབ་ཕྱོགས་ཀྱི་ད་སློབ་ཕྲུག་ཚོ་ལ་ཡང་སློབ་ཁྲིད་ཁོ་ཚོ་ལ་ཡང་ཀློག་ད་ཀ་ཁ་ནས་ཅིག་བསླབ་བྱས་ད་གཞུག་གུ་ཀློག་སྟངས་དང་དེ་གས་དེ་བྱེད་དགོས་དུས་ཐ་སྙད་ཁག་ཅིག་དུ་བ་སློབ་ཁྲིད་བྱེད་ཡ་ལ་ཡང་ཡང་ཁོ་གསར་བཟོ་བཟོ་ར་འདི་བྱས་ཡོད་རེད་ཡང་། མོ་མེ་དེང་གི་དཔེ་ཅན། Blue Sheep གནའ་བ་གི་ཁ་དོག་ཆགས་སོང་། ཨོ་དགོངས་དག་མོ་མེན་དུ་རྡོ་གི་ཁ་དོག་རེད་ཤག་གི། དེ་ནས་ཟིང་སྐྱ། Pink དེང་གི་ཕྱེ་མ་ལེབ་ཁ་དོག་བྱས། Butterfly སྔོན་པོ། Blue ཨ་ནི་ནག་པོ། Black གཡག་གི་ཁ་དོག་མུན་ནག Maroon དེ་འབྲོང་གི་ཁ་དོག་ལི་ཧང། Orange དེ་སྤྲེལ་གྱི་ཁ་དོག་འདུག་བྱས་བྱས་ཨ་ནི་ང་ཚོ་གི་བོད་པའི་སྲོག་ཆགས་ད་སེམས་ཅན་དང་དེ་ནང་བཞིན་བོད་པའི་ཁ་དོག་ལ་ཐ་སྙད་དང་མིང་ཚིག་ག་རེ་མེད་ཀྱི་དེབ་དེ་འདུག་སེ་ཀློག་རེད། ཨ་ནི་ད་ལྟ་དེ་དེབ་དང་པོ་ཀློག་དུས་བསྟན་རྣམ་གཡུ་ལོ་བསྟན་འཛིན་དབང་མོ་ལགས། ལིན་ཌ་ཝ་ཐི། ཨ་ནི་ཁྱེད་རང་ཚོ་དེའི་དེབ་དེའི་གནས་ཚད་དེ་ང་ཚོ་འགྲིག་གི་འདུག་དམའ་བོ་བྱུང་འདུག་ཡང་ཀློག་ཡས་མགྱོགས་ལོས་དང་དལ་ལོས་ག་འདྲ་བྱུང་སོང་། བདེ་པོ་བྱུང་སོང་། Did you guys find it fast, slow? How is the level? Is it too hard, too difficult, or too easy to comprehend? ག་འདྲ་འདུག You guys can write in chat or you guys can speak as well. ག་རེ་གནང་ནའི་ཁྱད་པར་མི་འདུག་ཅེཊ་ནང་བྲིས་ནའི་འགྲིག་གི་འདུག་ཡང་བཀའ་མོལ་གནང་ནའི་འགྲིག་གི་འདུག་བསྟན་རྣམ་གྱིས། What is ཀ་ཐོད་ཟེར། ཀ་ཐོད། ཀ་ཐོད་ལ་གོ་འདུག་ད་གི། བསྟན་རྣམ་ཀ་ཐོད། Color, color ནི་བྲིས་འདུག་ཁ་དོག་རེད། Okay. ཁ་དོག་ལའང་ཁ་དོག་ལབ་ན་ཚོན་མདོག་ལབ་ཀྱི་ཡོད་རེད། ཚོན་མདོག Color, color གི་ལའང་ཐ་སྙད་དེ་རེད། ཚོན་མདོག་ཁ་དོག་ད་རང་རེད། ཨ་ནི་སྲོག་ཆགས་ལབ་ན་འབྲིང་པོ་མཐོ་པོ་རེད་བསམ་གྱི་འདུག་དེ་ནས་ངས་ད་རེས་ག་རེ་ཞུས་མེད་ལབ་པ་ན་ཁྱེད་རང་ཚོས་དེ་ངས་དེ་གོང་ཞུས་པ་ནང་བཞིན་འདི་རྗེས་ལ་ཡ་འདི་ཌའུན་ལོཌ་གནང་དགོས་ན་ཕབ་ལེན་གནང་དགོས་ཡོད་ན་ཝེབ་སའིཊ་ཁ་བྱང་འདི talitibet.org དེ་ལ་ཡ་ཕེབས་པ་ཡིན་ན་ཨ་ནི་དེབ་འདི་ཌའུན་ལོཌ་བྱས་ཡོད་རེད། ཨ་ནི་ག་རེ་སྙིང་རྗེ་མོ་ཟེར་ན་ཁྱེད་རང་ཚོ་དེབ་དེ་ཕྱིན་ན་རྒན་ལགས་དེ་གིས་མར་ཀློག་དུས་གཞས་ནང་བཞིན་བཏང་ཡོད་ཀློག་ད་རེས་ངས་མར་ད་ཚིག་ཞིག་ཀློག་སོང་བ། རྒན་ལགས་ཀྱིས་ཡང་ཕེབས་ན་ཡང་གཞས་ནང་བཞིན་ཨ་ནི་དཔེ་དེ་འདྲ་ཀློག་ད་ངས་གཞས་དེ་གཞས་ཏིས་བཏང་བ་ཁྱེད་རང་ཚོ་ལ་ཡ་ད་ཏིས་ཞིག་མ་ཉོ་བའི་ཆེད་དུ་འདུག་སེ་བཏང་གི་རེད། ལུག་རྫི་ཆུང་ཆུང་ལུག་རྫི་ཆུང་ཆུང་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ་ཟེར་བ། ཨ་ནི་བུ་དེ་ང་མིག་ལྟ་གི་ཡོད། སྲོག་ཆགས་ཚོ་ལ་མིག་ལྟ་གི་ཡོད་ཅེས་བྱས། ཡང་གཞན་པ་ཞིག་ན། ལུག་དཀར་པོ་ལུག་དཀར་པོ་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ་ཞེས་རྒན་ལགས་ཀྱིས་འདུག་སེ་གཞས་བཏང་གནང་གི་རེད། བྱས་ཙང་ཁྱེད་རང་ཚོ་ཡུ་ཊུབ་ནང་ལ་ད་ག་རང་ཡོད་རེད། ད་ག་ནང་བཞིན་ཝེབ་སའིཊ་ནང་ལ་ཡོད་རེད། ཁྱེད་རང་ཚོ་ཕར་གཟིགས་དང་ཨ་ནི་དེབ་འདི་ངས་ཕན་ཐོགས་པ་རེད་བསམ་གྱི་འདུག་ད་དེབ་འདི་ང་ཚོས་ལེ་ཚན་འདི་དམའ་བོ་འདི་བྱས་ར། ད་འདི་ནས་ཏིས་ཅིག་དེ་ད་སྒྲུང་ཅིག་ཀློག་ཡ་བྱས་པ་ཡིན་ན་ང་ཚོས་ངས་དེབ་གཞན་པ་ཞིག་སྟོན་གྱི་ཡིན། འདི་ང་ཚོ་སྒྲུང་མཉམ་དུ་ཀློག་ཡ་ཡིན་ད། Okay, ཁྱེད་རང་ཚོས་ངའི་སི་ཀི་རིན་འདི་གཟིགས་ཀྱི་འདུག་གས། Can you guys see the screen? གཟིགས་ཀྱི་འདུག་ལགས་སོ། མཐོང་གི་འདུག Okay, ཐུགས་རྗེ་གནང་། ད་དེབ་འདིའི་མིང་ལ་ཡ་སྦལ་པ་ཆུང་ཆུང་དང་ཕོ་རོག་ཞེས་བྱས། ཨ་ནི་སྦལ་པ་ལབ་ན་ཕོ་རོག་ཕོ་རོག་ལབ་ན་ཁྲོ། ཁྲོ་ར། འདིའི་དེབ་དེ་རེད། འདིའི་དེབ་དེའི་སྒྲུང་ཞིག་ཀློག་ཡ་ཡིན། ད་གིན་ནང་བཞིན་སྒྲུང་འདི་ཀློག་ཚར་བ་དང་ཨ་ནི་ཡང་ཚིག་གསར་ཞིག་རེད། New words ཁྱེད་རང་ཚོ་ག་རེ་སྦྱངས་ཡོད་མེད་དང་ཚིག་འདིའི་དབྱིན་ཇི་ནང་ཡང་ཐ་སྙད་ཌེ་ཕི་ནི་ཤན་དང་མིང་ག་རེ་མིང་གང་ཡོད་རེད། འདི་ང་ཚོ་མཉམ་ཀློག་ཡིན། སྐར་མ་ཞིག་བསྟན། Okay. ཨ་ནི་གལ་སྲིད་དེབ་དེ་ངས་ཀློག་དུས་གལ་སྲིད་མཚམས་ལ་ཀློག་ཡ་མགྱོགས་དྲགས་འདུག་ན་ཁྱེད་རང་ཚོ་ང་ད་ལྟ་ཅེཊ་ནང་བྲིས་ནས་འགྲིག་འདུག་ཡང་དེ་ནང་ས་དེ་ན་མའིག་དེ་ཨན་མིའུཊ་བྱས་ཀྱང་མགྱོགས་དྲགས་འདུག་ཞེས་གསུང་རོགས་གནང་། སྦལ་པ་ཆུང་ཆུང་དང་ཕོ་རོག་གླང་མདུན། གླང་མདུན་བདེ་སྒྲོན་གྱིས་རི་མོ་བྲིས། སྣང་གསལ་བསྟན་འཛིན་ནོར་བུ་དང་ཚེ་ཁྲིད་ཆོས་སྒྲོན་ནས་གསར་རྩོམ་བྱས། ཕྱི་ལོ་2007་ལོ། སྔོན་མ་ལུང་པ་ཞིག་གི་ནང་ལ་རྫིང་བུ་ཆུང་ཆུང་ཞིག་ཡོད་པ་རེད། རྫིང་བུ་དེའི་ནང་ལ་སྦལ་པའི་པཱ་ལགས་དང་ཨ་མ་ལགས། དེ་ནས་སྦལ་པ་ཆུང་ཆུང་ཅིག་བཅས་ཡོད་པ་རེད། ཉིན་མོ་ཞིག་ལ་སྦལ་པའི་པཱ་ལགས་དང་ཨ་མ་ལགས་ཕྱི་ལ་ཁ་ལག་འཚོལ་བར་འགྲོ་དུས། སྦལ་པ་ཆུང་ཆུང་དེ་ལ། བུ། པཱ་ལགས་དང་ཨ་མ་ལགས་ཕྱི་ལ་ཁ་ལག་འཚོལ་བར་འགྲོ་གི་ཡིན། བུ་རང་འདི་ལ་རྩེད་མོ་རྩེ་ནས་སྡོད་ཨ། ག་ས་ག་ལ་མ་འགྲོ་ཨ། ཞེས་ལབ་ནས་ཕ་མ་གཉིས་ཁ་ལག་འཚོལ་བར་ཕྱིན་པ་རེད། དུས་ཚོད་ཏོག་ཙམ་ཕྱིན་པའི་རྗེས་ལ་སྦལ་པ་ཆུང་ཆུང་དེ་ཕར་མཆོང་ཚུར་མཆོང་བྱས་ནས་ས་ཆ་ག་ས་ག་ལ་ཕྱིན་པ་རེད། དེ་ནས་སྦལ་པ་ཆུང་ཆུང་དེ་ཤིང་སྡོང་ཞིག་གི་འོག་ལ་སླེབས་དུས། ཤིང་དེའི་རྩེ་མོ་ལ་ཕོ་རོག་ཅིག་གིས་ཀོ་རོག་ཀོ་རོག་ཞེས་སྐད་བརྒྱབ་ནས་བསྡད་ཡོད་པ་རེད། ཕོ་རོག་གིས་སྦལ་པ་ཆུང་ཆུང་དེ་མཐོང་བ་དང་། ད་ག་ལམ་སེང་མར་འཕུར་ཡོང་ནས་སྡེར་མོ་གཉིས་ཀྱིས་སྦལ་པ་ཆུང་ཆུང་དེ་དམ་པོར་བཟུང་ནས་གནམ་ལ་ཁྱེར་ཕྱིན་པ་རེད། སྡེར་མོ་ལབ་ན་ཚིག་འདི། སྡེར་མོ་ལབ་ན་ཁོ་ལོ་ལབ་རེད། ཁོ་ལོ། ད་ཕོ་རོག་གིས་སྦལ་པ་ལག་པས་ཟིན་ནས་ཁྱེར་རེད་ལབ་རེད་བ། དེའི་རི་མོ་འདི་དེ་ནང་དུ་བ། ད་ཕོ་རོག་འདིས་སྦལ་པ་འདི་ཟིན་རེད་ལབ་རེད། དེ་ནས་ཁོང་གཉིས་ཁང་པ་ཞིག་གི་སྒང་ལ་སླེབས་གྲབས་སླེབས་གྲབས་ཡོད་དུས། སྦལ་པ་ཆུང་ཆུང་དེ་ཕོ་རོག་དེ་ལ། ཕོ་རོག་ལགས། ཕོ་རོག་ལགས། ང་འདི་ནས་ཁྱེར་ཏེ་ག་པར་ཟ་ཡས་ཡིན་པ། ཕོ་རོག་ལགས། ཕོ་རོག་ལགས་ཞེས་བྱས་སྦལ་པ་གིས་ཕོ་རོག་ལ་ལབ་རེད། ཞེས་སྐད་ཆ་དྲིས་པ་རེད། ཕོ་རོག་གིས། གོང་ལའི་སྒང་ལ། གོང་ལའི་སྒང་ལ་ཞེས། གོང་ལ་ལབ་ན་བོད་པའི་Tibetan roof ཁང་པའི་ཐོག་ཡོད་རེད་བ། ཨ་ནི་འདི་རྗེས་ལ་ང་ཚོས་ཀྱི་ཚིག་གསར་ནང་སླེབས་ཀྱི་རེད། ཕོ་རོག་གིས། གོང་ལའི་སྒང་ལ། གོང་ལའི་སྒང་ལ་ཞེས་ལན་བརྒྱབ་པ་རེད། སྦལ་པ་ཆུང་ཆུང་དེ་ལམ་སེང་། དགའ་བ་ལ། དགའ་བ་ལ། འདིར་ངའི་སྤོ་ལགས་དང་རྨོ་ལགས་ཡོད་རེད། དགའ་བ་ལ། དགའ་བ་ལ་ཞེས་བྱས་ལབ་པ་རེད་ཞེས་བཤད་པ་རེད། ཕོ་རོག་གིས་སྐད་ཆ་དེ་ཐོས་ནས་སྦལ་པ་དེ་གོང་ལའི་སྒང་ལ་མ་བསད་པར་ཁྱེར་ཕྱིན་པ་རེད། དེ་ནས་ཡང་སྦལ་པ་ཆུང་ཆུང་དེས་ཕོ་རོག་ལགས། ཕོ་རོག་ལགས། ང་འདི་ནས་ཁྱེར་ཏེ་ག་པར་ཟ་ཡས་ཡིན་པ། ཕོ་རོག་ལགས། ཕོ་རོག་ལགས་ཞེས་སྐད་ཆ་དྲིས་པ་རེད། ཕོ་རོག་གིས་མཆོད་རྟེན་གྱི་སྒང་ལ། མཆོད་རྟེན་གྱི་སྒང་ལ་ཞེས་ལན་བརྒྱབ་པ་རེད། སྦལ་པ་ཆུང་ཆུང་གིས་དགའ་བ་ལ། དགའ་བ་ལ། འདིར་ངའི་ཨ་ཁུ་དང་ཨ་ནེ་ཡོད་རེད། དགའ་བ་ལ། དགའ་བ་ལ་ཞེས་བཤད་དུས་ཕོ་རོག་གིས་སྦལ་པ་དེ་མཆོད་རྟེན་གྱི་སྒང་ལ་མ་བསད་པར་ཡང་ཁྱེར་ཕྱིན་པ་རེད། ཡང་བསྐྱར་སྦལ་པ་ཆུང་ཆུང་དེ་གིས་ཕོ་རོག་དེ་ལ། ཕོ་རོག་ལགས། ཕོ་རོག་ལགས། ང་འདི་ནས་ཁྱེར་ཏེ་ག་པར་ཟ་ཡས་ཡིན་པ། ཕོ་རོག་ལགས། ཕོ་རོག་ལགས། ཞེས་སྐད་ཆ་དྲིས་པ་རེད། ཕོ་རོག་གིས་བྲག་རྡོའི་སྒང་ལ། བྲག་རྡོའི་སྒང་ལ་ཞེས་ལན་བརྒྱབ་པ་རེད། སྦལ་པ་ཆུང་ཆུང་དེས་དགའ་བ་ལ། དགའ་བ་ལ། འདིར་ངའི་ཨ་ཞང་དང་སྲུ་མོ་ཡོད་རེད། དགའ་བ་ལ། དགའ་བ་ལ་ཞེས་བཤད་པ་རེད། ཕོ་རོག་གིས་སྦལ་པ་དེ་བྲག་རྡོའི་སྒང་ལ་ཡང་མ་བསད་པར་མུ་མཐུད་ནས་ཁྱེར་ཕྱིན་པ་རེད། དེ་ནས་སྦལ་པ་ཆུང་ཆུང་དེ་ཕོ་རོག་ཟམ་པ་ཞིག་གི་སྒང་ལ། ཟམ་པ་ཞིག་གི་འཁྲིས་ལ་སླེབས་གྲབས་སླེབས་གྲབས་ཡོད་དུས་སྦལ་པ་ཆུང་ཆུང་གིས། ཕོ་རོག་ལགས། ཕོ་རོག་ལགས། ང་འདི་ནས་ཁྱེར་ཏེ་ག་པར་ཟ་ཡས་ཡིན་པ། ཕོ་རོག་ལགས། ཕོ་རོག་ལགས་ཞེས་སྐད་ཆ་དྲིས་པ་རེད། ཕོ་རོག་གིས་ཟམ་པའི་སྒང་ལ། ཟམ་པའི་སྒང་ལ་ཞེས་ལན་བརྒྱབ་པ་རེད། སྦལ་པ་ཆུང་ཆུང་དེས་སྐྱོ་བ་ལ། སྐྱོ་བ་ལ། འདིར་ངའི་སྤུན་མཆེད་སུ་ཡང་མེད། སྐྱོ་བ་ལ། སྐྱོ་བ་ལ་ཞེས་བཤད་པ་རེད། ཕོ་རོག་གིས་སྐད་ཆ་དེ་ཐོས་པ་དང་ད་ག་དགའ་ཐག་ཆོད་ནས་སྦལ་པ་ཆུང་ཆུང་འདི་ཟམ་པའི་སྒང་ལ་བཞག་པ་རེད། དེ་ནས་ཕོ་རོག་གིས་ཁོ་པའི་གཤོག་པ་གཉིས་བརྡབ་ཙམ་བརྡབ་ཙམ་དང་མཆུ་ཏོ་དེ་ས་ལ་བརྡར་ཙམ་བརྡར་ཙམ་བྱས་ནས་སྦལ་པ་ཆུང་ཆུང་དེ་ཟ་གྲབས་བྱེད་དུས། སྦལ་པ་ཆུང་ཆུང་དེ་ཆུའི་ནང་ལ་དུ་ལུམ་ཟེར་མར་མཆོངས་པ་རེད། ཕོ་རོག་དེ་མིག་ཆེན་པོ་ཞིག་གདངས་ཏེ་བལྟས་པ་ལས་བྱ་ཐབས་གཞན་དག་གང་ཡང་མ་བྱུང་བ་རེད། ཨོ་ཁེ། བྱས་ཙང་སྒྲུང་འདི་ད་ང་ཚོས་ཕོ་རོག་དང་སྦལ་པ་གི་སྒྲུང་ཞིག་བཤད་པ་རེད། ཁྱེད་རང་ཚོས་སྒྲུང་འདི་མགོ་ཚོས་པ་ཡིན་ན། ཨ་ནི་སྦལ་པ་གི་པཱ་ལགས་དང་ཨ་མ་ལགས་དེ་ཕྱི་ལོགས་ཕྱིན་ནས་ཨ་ནི་སྦལ་པ་ཆུང་ཆུང་དེ་ལ་ཡ། ཨ་ནི་ཁྱེད་རང་ནང་ལ་ཡག་པོ་ཞིག་བསྡད་ཨ་ཞེས། ཡང་སྦལ་པ་ཆུང་ཆུང་དེ་གིས་ཕར་མཆོངས་ཚུར་མཆོངས་བྱས། ཨ་ནི་ཅིག་བསྡད་ཚུགས་མེད་པ་བྱེད་དུས་ག་ནས་ནང་ནས་མར་ཐོན་དུས། ཨ་ནི་ཤིང་སྡོང་གཅིག་སྒང་ནས་ཕོ་རོག་དེ་གིས་སྦལ་པ་མཐོང་བྱས་སྦལ་པ་ཟིན་པ་རེད། ཨ་ནི་སྦལ་པ་དེ་ད་ཕོ་རོག་ལ་ཁྱེད་རང་ ང་ཟ་ཡས་ཡིན་པ། ང་ག་པར་ཟ་ཡས་ཡིན་པ། ག་དུས་ཟ་ཡས་ཡིན་པ་སྐད་ཆ་དྲི་དུས་ཕོ་རོག་དེ་ནི་རིམ་པས་བྱས་བྱས་ང་ཁང་པའི་སྒང་ལ་ཟ་ཡས་ཡིན་ཟེར་ར། དེ་ནས་ང་ཁྱེད་རང་ནི་ཁང་པའི་སྒང་ལ་ཟ་ཡས་ཡིན། མཆོད་རྟེན་མདུན་ལ་ཟ་ཡས་ཡིན། ས་ཆ་ལ་ག་ལ་ལབ་དུས་སྦལ་པ་ཆུང་ཆུང་དེ་གིས་ཨ་ལས་ཁང་པའི་སྒང་ལ་ད་དགའ་བ་ལ་ངའི་ནི་ཨ་ཁུ་ལགས་དང་ཨ་ནེ་ལགས་ཡོད་ཅེས། ཡང་མཆོད་རྟེན་མདུན་ལ་དགའ་བ་ལ་ངའི་ངོ་ཤེས་པ་གཞན་དག་ཞུས་འདུག་སྒྲུང་བཤད་ཀྱི་བཤད་ཀྱི་བྱས་མཐའ་མ་དེ་ཟམ་པའི་སྒང་ལ། ཟམ་པའི་སྒང་ལ་ཡ། ཨོ་ཟམ་པའི་སྒང་ལ་སེམས་པ་སྐྱོ་བ་ལ་ང་ངོ་ཤེས་པ་ཅི་མེད་ཞུ་དུས་ཕོ་རོག་དེ་གིས་ཨ་ལས་ད་ཟམ་པའི་སྒང་ལ་ཟ་ན་ཡག་ཤོས་རེད་བསམ་བྱས། ཟམ་པའི་སྒང་བཞག་དུས་སྦལ་པ་དེ་སྤྱང་པོ་ཞིག་བྱས་ཟམ་པ་ནས་མར་མཆོངས་ར། དེའི་སྒྲུང་དེ་འདུག་ཆགས་སོང་བ། སྒྲུང་འདི་ལ་ང་ཚོས་ཚིག་གསར་ག་རེ་ག་རེ་ཚིག་གསར་པ་བཤད་རེད། རྫིང་བུ་ལབ་དུས་པོན་ཌི། རྫིང་བུ་ལབ་ན་པོན་ཌི་བྱས། རྫིང་བུ་ལབ་ན་ད་ང་ཚོ་བ་བྲིས་འདུག་ས་ཆ་རྒྱ་ཆུང་ཆུང་ཞིག་ལ་འཁྱིལ་ནས་བསྡད་པའི་ཆུ་ལ་ཟེར་གྱི་རེད། ད་རྫིང་བུ་ལབ་ན་པོན་ཌི་བྱས་ར། ཤིང་སྡོང་ལབ་ན་ཊི་རི། དེ་ཕལ་ཆེར་ངས་ཕལ་ཆེར་ཚང་མ་མཁྱེན་གྱི་རེད་བསམ་གྱི་འདུག་ཤིང་སྡོང་ཊི་རི། སྦལ་པ་ལབ་ན་ཕོ་རོག་ཕོ་རོག་ལབ་ན་ཁོ་རོ། སྡེར་མོ་ལབ་ན་ཊེ་ལོན་སི། ད་ང་ཚོ་གི་ཕལ་ཆེར་སྡེར་མོ་སྤྱིར་བཏང་ནས་ལབ་ན་ནེལ་ལབ་སེན་མོ་ལབ་ཡོད་པ། དེའི་སྡེར་མོ་ལབ་ན་སེམས་ཅན་གྱི་ད་རྐང་པ་དང་ལག་པའི་སེན་མོ་དེ་སྡེར་མོ་བྱས། ཁང་པ་ལབ་ན་ཧའུ་སི། གོང་ལ་རུཕ་ཊའིལ། ད་ཁང་པའི་སྒང་ཐོག་གི་རུཕ་ཊའིལ་ལ་གོང་ལ་བྱས་ར། མཆོད་རྟེན་ལབ་ན་སི་ཊུ་པ། བྲག་རྡོ་ལབ་ན་རོག་ཟམ་པ་ལབ་ན་བྷི་རིཇ། ཕ་མ་ལབ་ན་པེ་རེན་ཊི། སྤོ་ལགས་ལབ་ན་གྷི་རེན་ཌ་ཕ་དར། རྨོ་ལགས་ལབ་ན་གྷི་རེན་ཌ་མ་དར། ཨ་ཁུ་ཨན་ཀལ། ད་ང་ཚོའི་པཱ་ལགས་བརྒྱུད་ནས་པེ་ཊར་ནལ་ཨན་ཀལ། ཨ་ནེ་ལབ་ན་ཨན་ཊི། ང་ཚོའི་པཱ་ལགས་བརྒྱུད་ནས་ཨ་ནེ་པེ་ཊར་ནལ་པེ་རེན་ཊི། པེ་ཊར་ནལ་ཨན་ཊི། ཨ་ཞང་ལབ་ན་ཨན་ཀལ་མེ་ཊར་ནལ། སྲུ་མོ་ལབ་ན་ཨན་ཊི་མེ་ཊར་ནལ། སོ་ཨ་མ་ལགས་བརྒྱུད་ནས་ཨ་ནེ་ཡིན་ན་སྲུ་མོ་བྱས་ར། ཨ་ནི་ཨ་མ་ལགས་བརྒྱུད་ནས་ཨ་ནེ་ཡིན་ན་ང་ཚོ་ཁ་འདི་ཡིན་ན་ང་ཚོ་གི་ཨ་ནེ་བྱས། དེ་ནས་ཨ་ནི་པཱ་ལགས་བརྒྱུད་ནས་སྤུན་ཀྱག་ཡིན་ན་ཨ་ཞང་། ཨ་མ་ལགས་བརྒྱུད་ནས་སྤུན་ཀྱག་ཡིན་ན་ཨ་ཞང་བྱས། ཨ་ནི་ང་ཚོ་པཱ་ལགས་བརྒྱུད་ནས་གཅེན་པོ་བཅུ་སྤུན་ཀྱག་ཡིན་ན་ཨ་ཁུ་ཞེས་དབྱེ་བ་གཅིག་འདུག་སྤུན་མཆེད་རེ་ལེ་ཊིབ་སི། ཨ་ནི་དེབ་དེའི་རྩོམ་པ་པོ་དེ་རྒན་ལགས་དང་རྒན་ལགས་ཀྱི་བཟའ་ཟླ་རེད། ཨ་ནི་དེབ་དེ་ཡིན་ན་གཞན་པ་ཅིག་དུས་རྒྱུན་དེ་བདེ་སྒྲོན་ལགས་ཁོ་རང་རེད་ཤག་བྱས་ཙང་དེབ་དེ་ནང་ད་ང་ཚོ་གཙོ་བོ་ག་རེ་སྦྱངས་ལབ་ཡིན་ན། སྦལ་པ་དང་ཕོ་རོག་གི་སྒྲུང་དེ་བྱས། ཨ་ནི་དེའི་ནང་ནས་ཆུ་དང་ཨ་ནི་སྤྱིར་བཏང་ནས་མིའི་ཁང་པའི་བསྡད་སའི་གི་ཚིག་གསར་པ་དང་ཨ་ནི་ཚིག་གསར་པ་དེ་གི་ཨིན་ཇི་ནང་དུ་ག་རེ་ལབ་ཀྱི་མེད་ཚིག་གསར་དེ་ག་འདུག་སྦྱངས་པ་རེད། ཨ་ནི་ཁྱེད་རང་ཚོ་གི་སྒྲུང་འདི་ག་འདྲ་བྱུང་སོང་། སྒྲུང་འདི་ནས་ཚིག་དང་དེ་འདྲ་གསར་པ་དེ་འདྲ་ཤེས་པ་དེ་འདྲ་བྱུང་སོང་བས། བསྟན་རྣམ། པྲི་ཏི། གཡུ་ལོ། ལིན་ཌ་ཝ་ཏི། བདུད་རྩི་དབང་མོ་ལགས། How did you guys this story? Are there any new words that you learned from this story? Yeah. Okay, ཨང་གི་མེ་སེ་ཇི་དེ་ཡོད་དུ་ཤེ་ན། Really great place. Okay. Bird, mastiff, leopard. Okay, thank you. དེ་ཚོ་མོ་ཐུགས་རྗེ་གནང་། I saw your message. མེ་སེ་ཇི་མཐོང་སོང་། ཐུགས་རྗེ་གནང་། ལའོ། Pond, roof tile. ལའོ། དེ་གི་དེ་གང་ལབ་ན་ཤེས་དེབ་དེ་ད་ག་རང་ཨ་ནི་ད་གི་དྲ་རྒྱའི་ཁ་བྱང་ཡོད་རེད། ཨ་ནི་ངས་སྔོན་ལ་ཞུས་ནང་བཞིན་དེབ་དེ་ལ་ཡང་རྒན་ལགས་ཀྱི་ཀློག་དུས་ད་ང་ཚོས་ཡང་ཚིགས་བཅད་ནང་བཞིན་མ་ཀློག་སོང་བ། སྒྲུང་ནང་བཞིན་རྒན་ལགས་ཀྱི་ད་ཀློག་དུས་ཡང་དཀྱིལ་མ་དཀྱིལ་མ་ལ་ཡང་གཞས་བཏང་བྱས་ར། ཨ་ནི་ཁྱེད་རང་ཚོས་དཔེ་ཆ་བཞག་ན་ངས་དཔེ་ཆུང་ཆུང་བཞག་གོང་ནང་བཞིན། ད་དེ་ནས་ངས་ཚིགས་བཅད་འདི་སྒྲུང་ཤོ་ལོ་ཀ་འདི་ཀློག་ཡིན། འདིའི་ནང་ནས་རྒན་ལགས་ཀྱི་ད་དྲ་རྒྱ་ནང་དང་དེ་ཝེབ་སའིཊ་དེ་ནས་ཡུ་ཊུབ་ནང་ལ་ཡ་དེའི་ནང་གདངས་ཆུང་ཆུང་བཏང་གི་རེད། ཨ་ནི་ཅིག་རྗེས་མ་སོ་སོ་སྦྱང་དུས་དེ་ཀློག་དུས་སྟབས་བདེ་བོ་འདུག་ཨ། དཔེ་ཆ་ཟེར་དུས་བཏང་གི་རེད། དེ་ནས་སྦལ་པ་ཆུང་ཆུང་དང་ཕོ་རོག་ཟམ་པ་ཞིག་འཁྲིས་ལ་སླེབས་གྲབས་སླེབས་གྲབས་ཡོད་དུས་སྦལ་པ་ཆུང་ཆུང་གིས་ཕོ་རོག་ལགས་ལ། ཨོ་དེ་ཚོ་འདི་མ་རེད། གཞན་པ་ཞིག་ཀློག་འདི་ཀློག་ཡང་བསྐྱར་སྦལ་པ་ཆུང་ཆུང་དེ་ཕོ་རོག་དེ་ལ། ཕོ་རོག་ལགས། ཕོ་རོག་ལགས། ང་འདི་ནས་ཁྱེར་ཏེ་ག་པར་ཟ་ཡས་ཡིན་པ། ཕོ་རོག་ལགས། ཕོ་རོག་ལགས་ཞེས་གཞས་གདངས་བཏང་གི་འདུག་ཨ། གདངས་བཏང་དུས་ག་ནས་ཡང་ཅིག་ཀློག་དུས་སྟབས་བདེ་བོ་བྱས། ཚིག་དེ་སེམས་ལ་ཟུག་པོ་བྱུང་གི་འདུག་ཨ། ཞེ་དྲག་ཞེས་སྐད་ཆ་དྲིས་པར་ཕོ་རོག་གིས། བྲག་རྡོའི་སྒང་ལ། བྲག་རྡོའི་སྒང་ལ་ཞེས་ལན་བརྒྱབ་པ་རེད། སྦལ་པ་ཆུང་ཆུང་དེ་གིས། དགའ་བ་ལ། དགའ་བ་ལ། འདིར་ངའི་ཨ་ཞང་དང་སྲུ་མོ་ཡོད་རེད། དགའ་བ་ལ། དགའ་བ་ལ་ཞེས་གཞས་དང་འདུ་སྦྱངས་པ་ཡིན་ན་ཨ་ནི་ཡང་གཞས་ཀྱི་ཞོར་ལ་ཡ་ཚིག་མཚམས་བཞག་ས་དང་ཚིག་གི་ཅིག་ཀློག་དུས་ག་དུས་ཀློག་དགོས་རེད། མཚམས་ག་པར་བཞག་དགོས་རེད། དེ་ཀློག་བདེ་བོ་བྱས། ཨ་ནི་ཨམ་ཅོག་ཉན་དུས་སྟབས་བདེ་བོ་འདུག་བྱེད་དགོས་འདུག་འདུག་བྱས་བྱས་ང་ཚོ་སྒྲུང་གཉིས་པ་དེ་ཨ་ནི་འདི་ཡིན། བྱས་ཙང་ཕོ་རོག་དང་སྦལ་པ་སྒྲུང་འདི། ད་སྒྲུང་གཉིས་པ་དེ་ད་ད་གིན་ང་ཚོ་སྒྲུང་དང་པོ་དེ་ལས་ཏོག་ཙམ་ཅིག་ཁག་ཁག་ཡོད་པའི་ཁུལ་རེད། དང་པོ་དེ་ང་ཚོས་སེམས་ཅན་གྱི་མིང་དང་ཁ་དོག་སྦྱངས་རེད་བ། དེ་ནས་ད་ངས་སྒྲུང་མཐའ་མ་བརྗོད། སྒྲུང་མཐའ་མ་དེ་དེ་ལས་ཏོག་ཙམ་ཅིག་ཁག་ཁག་ཆགས་མེད་འགྲོ་བསམ་གྱི་འདུག་ད་ཡས་འདི་ང་ཚོ་མཉམ་དུ་ཅིག་ཀློག་ཨ་ནི་དཔེ་ཅན་སྐར་མ་5་ལྷག་བཞག་ཨ་ནི་སྐར་མ་5་དེ་ལས་ང་ཚོ་གི་ཀློག་བཞག་ཨ་ནི་དེ་མཚམས་ལ་བྱས་ན་ང་ཚོ་གི་ཛུམ་གྱི་འཛིན་གྲྭ་གཙོ་བོ་དེ་ཕར་འདྲ་འཛུལ་ཡ་ཡིན། ཨ་ནི་ སྒྲུང་མཐའ་མ་ང་ཚོ་མཉམ་དུ་ཀློག་ཡ་དེ་སྒྲུང་འདི་ཡིན། སྒྲུང་གི་མིང་ལ་ཡ་ཞི་མིས་ཉ་ཟིན་པ་ཞེས་ར། ཨ་ནི་ཉིན་ཞིག་གནམ་གཤིས་ཧ་ཅང་སྐྱིད་པོ་ཡོད་པའི་སྐབས་ཞེས་སྒྲུང་འདི་མར་འདུག་སེ་ཀློག་ཡ་ཡིན། ཨ་ནི་སྒྲུང་འདི་ངས་ད་འདི་ཏོག་ཙམ་ཞིག་གོང་ལས་ཁག་ཡོད་པ་སོང་ཙང་ངས་ག་ལེ་ག་ལེ་ཞིག་མར་ཀློག། ཁྱེད་རང་ཚོས་མཉམ་དུ་འདུག་སེ་ཀློག་ཐུབ་འདོད་ཅིག་གཟིགས་དང་། ཨ་ནི་སྒྲུང་འདི་ང་ཚོ་ད་རེས་འཛིན་གྲྭའི་ལེ་ཚན་མཐའ་མ་དེ་ཡིན། ཞི་མིས་ཉ་ཟིན་པ། ཉིན་ཞིག་གནམ་གཤིས་ཧ་ཅང་སྐྱིད་པོ་ཡོད་པའི་སྐབས། ཞི་མི་ཨ་མ་ཞིག་དང་ཞིམ་ཕྲུག་ཅིག་ཆུའི་འགྲམ་དུ་ཉ་འཛིན་བཞིན་ཡོད། ཞི་མི་དང་ཞི་མི་ཨ་མ་དང་ཞི་མི་སྤུ་གུ། ཞི་མི་ལབ་ན་cat རེད། དེར་གློ་བུར་དུ་འབུ་བླ་མ་མ་ཎི་ཆེན་པོ་ཞིག་འཕུར་ཡོང་བ་དང་། འབུ་བླ་མ་མ་ཎི་ལབ་ན་ཨིན་ཇི་ནང་dragonfly ལབ་དེ་རེད། འབུ་བླ་མ་མ་ཎི་དེ་འདུག་བ། དེར་གློ་བུར་དུ་འབུ་བླ་མ་མ་ཎི་ཆེན་པོ་ཞིག་འཕུར་ཡོང་བ་དང་། ཞིམ་ཕྲུག་གིས་ལྕགས་ཀྱུ་གཡུགས་ནས་མགྱོགས་པོ་མགྱོགས་པོ་འབུ་བླ་མ་མ་ཎི་འཛིན་དུ་རྒྱུགས་པ་རེད། ཞི་མི་དེ་གིས་ལྕགས་ཀྱུ་དེ་ཕར་བཞག་ནས་ལམ་སང་འབུ་ཟིན་ག་ཕྱིན་རེད། འབུ་བླ་མ་མ་ཎི་དེ་སྐོར་ར་ཞིག་བརྒྱབ་ནས་མིག་གིས་མཐོང་ས་མེད་པར་འཕུར་ཕྱིན་པ་རེད། ཞིམ་ཕྲུག་གིས་འཛིན་མ་ཐུབ་ནས་ལག་པ་སྟོང་པར་ཆུ་འགྲམ་དུ་ཕྱིར་ལོག་དགོས་བྱུང་། སྐབས་དེར་ཞི་མི་ཨ་མ་དེས་ཉ་ཆེན་པོ་ཅིག་བཟུང་བ་རེད། ཞི་མི་ཨ་མ་དང་ཞིམ་ཕྲུག་གཉིས་ཉ་འཛིན་བཞིན་སྡོད་སྐབས། ཕྱེ་མ་ལེབ་སྙིང་རྗེ་མོ་ཞིག་འཕུར་ཡོང་བ་རེད། ད་དེང་གི་ཚིག་གང་དུ་butterfly ཕྱེ་མ་ལེབ་ད་དེང་གི་ཚིག་ལས་སོ། དེ་ཚིག་འདི་butterfly དེ་འདུག་བ། ཕྱེ་མ་ལེབ་སྙིང་རྗེ་མོ་ཞིག་འཕུར་ཡོང་བ་རེད། ཡང་བསྐྱར་ཞིམ་ཕྲུག་གིས་ལྕགས་ཀྱུ་དེ་གཡུགས་ཏེ་ཕྱེ་མ་ལེབ་ཟིན་དུ་རྒྱུགས་པ་རེད། རྒྱུགས་ལབ་ན་run ལབ་ཀྱི་verb དེ་རེད། ཕྱེ་མ་ལེབ་དེ་ནི་མེ་ཏོག་མང་པོའི་ཁྲོད་དུ་ཡལ་ནས་ཞིམ་ཕྲུག་དེས་འཛིན་མ་ཐུབ་པར་ལག་པ་སྟོང་པར་ཆུ་འགྲམ་དུ་ལོག་དགོས་བྱུང་། སྐབས་དེར་ཞི་མི་ཨ་མ་དེ་ཡིས་ཡང་བསྐྱར་ཉ་ཆེན་པོ་ཞིག་བཟུང་བ་རེད། ཞིམ་ཕྲུག་དེ་ང་རྒྱལ་ལངས་ནས་ངས་ཉ་གཅིག་ཀྱང་ཟིན་མི་ཐུབ་པ་གང་ཡིན་ནམ་ཞེས་བཤད་པ་ལ། ཞི་མི་ཨ་མས་ཁྱོད་ཀྱིས་རིག་པ་མ་བསྒྲིམས་ན་ཉ་ག་ལ་ཟིན་ཐུབ་ཅེས་བཤད། ཞིམ་ཕྲུག་དེ་འགྱོད་པ་སྐྱེས་ནས་གདོང་པ་ཡང་དམར་པོར་གྱུར། དེང་གི་དམར་པོ་ཚོན་ལས་སོ་red། དེ་ནས་ཁོས་ཡང་བསྐྱར་ཆུའི་འགྲམ་དུ་རིག་པ་བསྒྲིམས་ནས་ཉ་འཛིན་བཞིན་བསྡད་སྐབས། འབུ་བླ་མ་མ་ཎི་དང་ཕྱེ་མ་ལེབ་གཉིས་ཀ་འཕུར་ཡོང་ཡང་ཁོས་མ་མཐོང་བ་ལྟར་བློ་སེམས་རྩེ་གཅིག་ཏུ་བསྒྲིམས་ནས་ཉ་འཛིན་བཞིན་བསྡད་པ་རེད། ཡུན་རིང་མ་འགོར་བར་ཞིམ་ཕྲུག་གིས་ཀྱང་ཉ་ཆེན་པོ་ཞིག་འཛིན་ཐུབ་ནས་དགའ་སྣང་སྐྱེས་པ་དེ་ཞི་མི་ཨ་མས་མཐོང་ནས་ཞི་མི་ཨ་མ་ཡང་དགའ་ནས་འཛུམ་དམུལ་དམུལ་བྱས་པ་རེད། ད་ཡིན་སྒྲུང་འདི་གི་ཡིན་ད་ཞི་མི་ཞིམ་ཕྲུག་དེ་གི་དང་པོ་ཉིད་ལས་ཀ་གཅིག་མ་བྱས་པ་བྱས། འབུ་སླེབས་དུས་འབུ་ཟིན་ག་ཕྱིན། ཡང་ཏིས་ཏེ་ཡང་ཕྱེ་མ་ལེབ་butterfly ཟིན་ག་ཕྱིན། འདུག་བྱས་བྱས་ལས་ཀ་གཅིག་ལ་ཡང་བློ་གཅིག་ནས་བསྒྲིམས་ནས་ལས་ཀ་མ་བྱས་པ་དང་མཐའ་མ་དེ་ལ་ཨ་མ་ལགས་ཀྱིས་ད་ཁྱེད་རང་རིག་པ་བསྒྲིམས་ནས་ལས་ཀ་བྱེད་དགོས་རེད་ཟེར་དུས་རྗེས་ལ་འབུ་དང་ཕྱེ་མ་ལེབ་དང་ཚང་མ་ལ་ནི་དེ་ལ་སྣང་བ་མ་ཡེངས་པ་བྱས་ཉ་ཟིན་མའི་རང་ལ་ཡ་བློ་རྩེ་གཅིག་བསྒྲིམས་ནས་ལས་ཀ་བྱས་ནས་ཉ་ཟིན་ཐུབ་པ་རེད་ཅེས་དེའི་སྒྲུང་འདི་གི་བསླབ་བྱ་དེ་འདི་ཡིན་པ་རེད། འདུག་བྱས་བྱས་ངས་གོང་ཞུས་ནང་བཞིན་ད་རེས་སྒྲུང་ཀློག་ཡ་དང་དེབ་ཀློག་ཡ་གི་ལེ་ཚན་འདི་དེ་མཚམས་བཞག་ཡིན། ང་ཚོ་སྐབས་ཕལ་ཆེར་སྐར་མ་30་35་ཕྱིན་སོང་། ཨ་ནི་ཁྱེད་རང་ཚོས་འདི་ནས་དེ་ང་ཚོ་མཉམ་དུ་སྐར་མ་ཁ་ཤས་ཀློག་རྗེས་ཅིག་ཀློག་སྟངས་ཡག་རུ་འགྲོ་ཡ་ས་དམིགས་བསལ་གང་ཡང་ཡོད་མ་རེད། དེ་ཡིན་ནའི་ད་དེ་གི་ཤུལ་བྱས་རྗེས་ཨ་ནི་ད་ལྟ་དེང་གི་website tally.tibet.org ལ་ཕྱིན་རྗེས་ཡང་དེབ་མང་པོ་ཞིག་ཕབ་ལེན་བྱས་download བྱས་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོའི་YouTube ནང་ལ་video དེབ་དེ་གའི་ག་ཅིག་ཀློག་སྟངས་ཡང་མང་པོ་འདུག་བྱས་ཙང་དེ་གའི་མཉམ་ཀློག་པ་ཡིན་ན་ཨ་ནི་རིམ་པས་རིམ་པས་བྱས་དེབ་ཀློག་བདེ་པོ་དང་ཨ་ནི་ཁྱེད་རང་ཚོ་གྲོགས་པོ་ཚང་མ་ལ་ཕན་ཡས་ཀྱི་རེ་བ་ཞིག་ཡོད། ཨ་ནི་དེ་མཉམ་དུ་འདུག་སེ་མཉམ་འཛོམས་བྱས་ནས་དེ་འཛུལ་ཞུགས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། Thank you for participating in this reading session. I hope you guys enjoyed it. སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་ཆེ་ཇོ་གོ་ཆེ་ལགས། ལགས་སོ། ཐུགས་རྗེ་གནང་། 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 ཐུགས་རྗེ་ཆེ་ལགས། ཐུགས་རྗེ་གནང་།